ཐོག་མ་དེ་དགོང་དྲོ་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་ཐེངས་26པ་རྒྱལ་ཡུམ་ཆེན་མོའི་གི་གྲུབ་འབྲས་དེ་ད་ལྟ་སྡེ་ཚན་དང་པོ་དེ་ཞུ་ཡ་ཡིན། སྡེ་ཚན་ཀ་ནང་ལ་སིམ་ལ་ཡུ་ནའི་ཊེཌ་བྱས། དེ་ནས་ལ་དྭགས་བྱས། དེ་ནས་དོན་གྲུབ་གླིང་། བདེ་སྐྱིད་གླིང་། དེ་ནས་ཀཏ་མན་ཌུ་ཟེར་འདུག་ཞུ་ཡ་ཡིན། དེ་ནས་འདི་ནང་ནས་ད་ལྟ་སིམ་ལ་ལ་7%བྱས། དེ་ནས་ལ་དྭགས་ལ་7%། དེ་ནས་དོན་གྲུབ་གླིང་ལ་7%བྱས། བདེ་སྐྱིད་གླིང་ལ་6%། དེ་ནས་ཀཏ་མན་ཌུ་ལ་བརྒྱ་ཆ་མི་འདུག་ཞུ་ཡ་ཡིན། དེ་ནས་སྡེ་ཚན་ཁ་ནང་TCB བིར་ཡུ་ནའི་ཊེཌ་9%རེད་ཤག་དེ་ནས་པོན་ཌ་པུར་ཝ་ལ་ཡུ་ནའི་ཊེཌ་5%རེད་ཤག་དེ་ནས་ལྡི་ལི་ཡུ་ནའི་ཊེཌ་5%རེད་ཤག་དེ་ནས་མོན་གྷོ་5%རེད་ཤག་དེ་ནས་ཇ་ལན་དར་3%རེད་ཤག་ཞུ་ཡ་ཡིན། ད་ད་ལྟ་སྡེ་ཚན་ཡ་གི་ཀ་དང་ཁ་ནང་ལས་ད་ལྟ་བང་རིམ་ཅིག་སྒྲིག་དགོས་པ་རེད། བང་རིམ་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་ནས་སྒྲིག་དགོས་པ་རེད། འདི་སྒྲིག་དུས་ད་ལྟ་དེ་བང་རིམ་དང་པོ་དེ་ལ་ཨང་དང་པོ་དེ་སིམ་ལ་ཡུ་ནའི་ཊེཌ་རེད་ཤག་7%བྱས། འདི་དེ་ད་ལྟ་ཁོང་ཚོ་བརྒྱ་ཆ་ད་ལྟ་སིམ་ལ་ལ་དྭགས་དོན་གྲུབ་གླིང་བརྒྱ་ཆ་གཅིག་པ་རེད་ཤག་ད་ལྟ་7%7རེད་ཤག་ཡིན་ནའི་སིམ་ལ་གི་གོལ་མང་ང་བླུགས་འདུག་གོལ་དྲུག་བླུགས་འདུག་དེ་ནས་གཉིས་པ་དེ་ལ་དྭགས་ཡུ་ནའི་ཊེཌ་རེད་ཤག་དེ་5%བླུགས་ཤག་གོལ་ལྔ་བླུགས་འདུག་དེ་ནས་དོན་གྲུབ་གླིང་གི་གོལ་བཞི་བླུགས་འདུག་ཞུ་ཡ་ཡིན། དེ་ནས་ཁོ་རང་ཚོ་གི་བང་རིམ་འདྲ་བོ་འདུག་ཞུ་ཡ་འདུག་རེད་ཤག་སིམ་ལ་དང་པོ་བྱས། གཉིས་པ་ལ་དྭགས་བྱས། གསུམ་པ་དོན་གྲུབ་གླིང་བྱས། བཞི་པ་དེ་བདེ་སྐྱིད་གླིང་རེད་ཤག་ཞུ་ཡ་ཡིན། དེ་ནས་སྡེ་ཚན་ཁ་ནང་ལ་དང་པོ་དེ་TCB བིར་ཡུ་ནའི་ཊེཌ་9%རེད་ཤག་ཁོ་རང་དང་པོ་རེད་ཤག་དེ་ནས་གཉིས་པ་དང་གསུམ་པ་བཞི་པ་དེ་བརྒྱ་ཆ་གཅིག་པ་རེད་ཤག་ལྔ་ལྔ་གཅིག་པ་རེད་ཤག་ད་ལྟ་པོན་ཌ་པུར་ཝ་ལ་ཡུ་ནའི་ཊེཌ་5%རེད་ཤག་ལྡི་ལི་5%རེད་ཤག་དེ་ནས་མོན་གྷོ་5%རེད་ཤག་འདི་ཡིན་དུས་5%གསུམ་འདུག་བ། འདི་དེ་དབྱེ་བ་ཅིག་དཔྱད་དགོས་ཀྱི་རེད། དང་པོ་གཉིས་པ་མ་རེད། གཉིས་པ་གསུམ་པ་བཞི་པ་བཟོ་དགོས་རེད། འདི་བཟོ་དུས་དང་པོ་ཉིད་ལ་ཁོ་གི་གོལ་གྱི་ཁྱད་པར་དེ་ད་ལྟ་པོན་ཌ་པུར་ཝ་ལ་ཡུ་ནའི་ཊེཌ་འདི་རེད་ཤག +1། དེ་ནས་ལྡི་ལི་འདི་-1། དེ་ནས་མོན་གྷོ་འདི་-1རེད་ཤག་ཞུ་ཡ་ཡིན། ད་ད་ལྟ་ལྡི་ལི་དང་མོན་གྷོ་འདི་གཉིས་ཆ་གཅིག་པ་འགྲོ་རེད་ཤག -1་1ཡིན་དུས་ད་ད་ལྟ་4་4ཟེར་དུས་གོལ་བླུགས་ཀྱོག་གོལ་བླུགས་ཀྱོག་དེ་ད་ལྟ་ལྡི་ལི་གི་བཞི་བླུགས་ཤག་དེ་ནས་མོན་གྷོ་གི་གསུམ་བླུགས་ཤག་ཞུ་ཡ་ཡིན། ད་ད་ལྟ་འདི་རྗེས་ལ་ཨ་ནི་ད་སང་གནངས་ཉིན་ཀ་ནས་ཀོ་ཊར་ཕའི་ནལ། ཀོ་ཊར་ཕའི་ནལ་དང་པོ་གཉིས་པ་གསུམ་པ་བཞི་པ་འདི་རྩེ་སྟངས་དེ་ད་ལྟ་སྡེ་ཚན་ཀ་གི་དང་པོ་དང་སྡེ་ཚན་ཁ་གི་བཞི་པ་རྩེ་གི་རེད། འདི་བྱེད་དུས་སིམ་ལ་ཡུ་ནའི་ཊེཌ་དང་མོན་གྷོ་རྩེ་རེད་ཤག་དང་པོ་དེ་ཀོ་ཊར་ཕའི་ནལ་དང་པོ། གཉིས་པ་དེ་སྡེ་ཚན་ཁ་གི་གཉིས་པ་དང་སྡེ་ཚན་ཀ་གི་བཞི་པ་རྩེ་གི་རེད། འདི་བྱེད་དུས་པོན་ཌ་པུར་ཝ་ལ་ཡུ་ནའི་ཊེཌ་དང་དོན་གྲུབ་གླིང་FC་རྩེ་རེད་ཤག་གཉིས་པ་དེ་ཀོ་ཊར་ཕའི་ནལ་གཉིས་པ། གསུམ་པ་དེ་ཀོ་ཊར་ཕའི་ནལ་གསུམ་པ་དེ་སྡེ་ཚན་ཁ་གི་ཨང་དང་པོ་དང་སྡེ་ཚན་ཁ་གི་ཨང་དང་པོ་དང་སྡེ་ཚན་ཀ་གི་ཨང་བཞི་པ་རྩེ་གི་རེད་ཞུ་ཡ་ཡིན། སྡེ་ཚན་ཁ་གི་ཨང་དང་པོ་དེ་TCB བིར་ཡུ་ནའི་ཊེཌ་དང་བདེ་སྐྱིད་གླིང་FC་རྩེ་རེད་ཤག་ཞུ་ཡ་ཡིན། ད་དེ་ནས་ཀོ་ཊར་ཕའི་ནལ་བཞི་པ་དེ་སྡེ་ཚན་ཀ་གི་ཨང་གཉིས་པ་དང་སྡེ་ཚན་ཁ་གི་ཨང་གསུམ་པ་རྩེ་གི་རེད། སྡེ་ཚན་ཀ་གི་ཨང་གཉིས་པ་དེ་ལ་དྭགས་བསོད་ནམས་གླིང་རེད་ཤག་དེ་ནས་མཉམ་དུ་ཁ་གཏད་དེ་ལྡི་ལི་FC་རེད་ཤག་ཞུ་ཡ་ཡིན། དེ་ནས་འདིའི་རྗེས་ལ་ཨ་ནི་སེ་མི་ཕའི་ནལ་འདུག་ཟེར་རེད། ད་ལྟ་སེ་མི་ཕའི་ནལ་དེ་ད་ལྟ་ཀོ་ཊར་ཕའི་ནལ་དང་པོ་དང་གཉིས་པ་རྩེ་གི་རེད། དེ་ནས་སེ་མི་ཕའི་ནལ་དང་པོ་བྱས། སེ་མི་ཕའི་ནལ་གཉིས་པ་དེ་ཀོ་ཊར་ཕའི་ནལ་གསུམ་པ་དང་བཞི་པ་རྩེ་གི་རེད། དེ་ནས་མཐའ་མ་དེ་ཨ་ནི་སེ་མི་ཕའི་ནལ་གཉིས་རྩེ་ཀྱོག་ནང་ནས་ཡ་ཕའི་ནལ་ལ་འགྲོ་གི་རེད་ཞུ་ཡ་ཡིན། ཐུགས་རྗེ་གནང་།